བཀྲ་ཤིས་བདེ་ལེགས། ངའི་དྲ་རྒྱ་གཟིགས་མཁན་རྣམས། གྲོགས་པོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ནི། དེ་རིང་ང་ད་རང་ཞོགས་ཀས་ངས་ཐད་གཏོང་ཁྱབ་བསྒྲགས་ཅིག་བཏང་ཡོད། ཨ་ནི་རྣམ་པ་ཚོ་གང་མང་མང་ཕེབས་རྒྱུའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། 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 ད་ད་ལྟ་མི་གཅིག་གཉིས་ཅིག་སྒུག་མ་རེད། ལགས་སོ། བཀྲ་ཤིས་བདེ་ལེགས། ངའི་དྲ་རྒྱ་གཟིགས་མཁན་ཨ་ནི་གྲོགས་པོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ད་ངས་འགོ་བཙུགས་བཞག་གི་ཡིན། ཨ་ནི་ག་རེ་ཟེར་ན་ག་ལེ་ག་ལེ་དེ་བྱས་ཡོང་གི་རེད་བ། དེ་རིང་ནི་ངས་ཀྱི་དེ་རིང་གནད་དོན་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་གནད་དོན་གལ་ཆེན་པོ་ཞེ་པོ་ཅིག་སྒང་ལ་ཨ་ནི་མ་བཤད་དགོས་དུས་ལ་ཨ་ནི་གཟབ་གཟབ་ཞེ་པོ་བྱེད་དགོས་རེད་བ། ད་ད་རེས་འདི་ལ་ག་རེ་ཟེར་ན། ཉེ་ཆར་ཡི་གེ་འདི་འདྲ་ཅིག་འགྲོ་བསྡད་བཞག་དེ། དགའ་ལྡན་ཕོ་བྲང་གི་ཕྱག་ཡིག་འདི་འདྲ་ཅིག་དྲ་རྒྱ་ཁག་ལ་འགྲོ་བསྡད་བཞག་ཨ་ནི་ངས་ད་ཕྱག་ཡིག་འདི་གི་ཐོག་ལ། འདི་དགའ་ལྡན་ཕོ་བྲང་གི་དངོས་གནས་ཀྱི་ཕྱག་ཡིག་ཅིག་ཡིན་ན་མེད་ན་བསམ་ནས། ཨ་ནི་འདི་ལ་ཐེ་ཚོམ་བྱས་བཞུགས་སོང་། ད་ལྟ་ཕྱག་ཡིག་འདི་ག་དུས་གནང་འདུག་ཟེར་བ་ཡིན་ན། ཉེ་ཆར་དབུས་གཙང་གི་དབུས་གཙང་ཆོལ་ཁ། དབུས་ས་གཉིས། དབུས་དང་ས་གནས་གཉིས་འདུག་ག་ཨ་ནི་མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་བཅས། མང་ཡུལ་སྐྱིད་རོང་གི་སྐྱིད་སྡུག་བཅས་ལྷན་རྒྱས་ཀྱི་ཨ་ནི་ཚོགས་གཙོའི་གི་དྲུང་དེར་ཟེར་ནས་འདུག་ད་འདི། ད་འདི་དགའ་ལྡན་ཕོ་བྲང་གི་གནང་བའི་གི་ངོ་བཤུས་ནི་བདེ་སྲུང་ལས་ཁུངས་ལ་ཡོད་ཟེར་འདུག་ལས་ཤོག་གི་ད་ད་ལྟ་འདི་ཨང་གྲངས་དེ་གསལ་པོ་ཞེ་དྲག་མི་འདུག་སྤྱིར་བཏང་གི་འདི་གི་འོག་དེ་ལ་སྐུ་མདུན་གྱི་སྐུ་ཐམ་དེ་སྐྱོན་གྱི་འདུག་ད་རེས་བློ་བཟང་སྦྱིན་པ་ལགས་ཀྱིས། སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་གསན་ཡིན་པའི་བཟོ་འདྲ་ཅིག་བློ་སྦྱིན་ཟེར་ནས་ས་ཡིག་ཅིག་སྐྱོན་བཞག་ཕལ་ཆེར་སྐུ་ངོ་བློ་བཟང་སྦྱིན་པའི་གི་ས་ཡིག་མཚན་རྟགས་དེ་ཡིན་པ་ལ་ངོས་འཛིན་འདྲ་ཅིག་བྱས་པའི་རྐྱེན་གྱིས། ད་དེ་རིང་ང་འདི་ཡོང་དགོས་པ་འདི་དཔེ་མི་སྲིད་སེམས་འཚབ་བྱས་ནས་ཡོང་ཡིན། འདིའི་ནང་ལོགས་ལ་གལ་སྲིད་འདི་སྐུ་དབང་ཅིག་ཡོད་ར། སྐུ་དབང་དེ་ཐམས་ཅད་དགའ་ལྡན་ཕོ་བྲང་རང་གིས་བཞེས་བྱས་ནས་ད་འདི་འདྲས་ཅིག་གནང་ཡིན་ན། དེ་ནི་ང་ཚོ་སེམས་འཚབ་ཏོག་ཙམ་ཉུང་བ་ཡོང་ས་རེད་ཤག་ད་རེས་འདིའི་སྒང་ལ་ང་ཚོའི་སེམས་འཚབ་བྱེད་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་བ་ཡིན་ན། འདི་གི་ནང་ལོགས་ལ་ད་ལྟ་ནང་དོན་འདི། གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་དང་། ཚོགས་མི་སྐུ་མགྲོན་དེ་བཞིན་མཇལ་བཅར་དང་། འབུལ་མཚོན་འདུག་ག་མཇལ་བཅར་དང་འབུལ་རྟེན་གྱི་དེ་ལ་མི་འདུག་འབུལ་མཚོན་སྟེགས། འབུལ་མཚོན་སྟེགས། འབུལ་མཚོན་སྟེགས་བྲིས་ཤག་འབུལ་མཚོན་སྟེགས་བྲིས་ཤག་སྟེགས་མི་ཨ་ལས་འབུལ་མཚོན་སྟེགས་མི་བཅས་ལ་ཨ་ནི་བཅས་པའི་ནང་ལ་དུས་རྒྱུན་ད་དེ་གའི་ནང་ལོགས་ལ་ཟེར་དགོས་རེད། དུས་རྒྱུན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཟུར་ཟ་བྱེད་མཁན་དང་། དོལ་རྒྱལ་རྗེས་འབྲང་པ་བཅས་དམ་ཉམས་རིགས་དང་། ད་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ མཚན་སྨད་ཞུ་མཁན་དང་དོལ་རྒྱལ་རྗེས་འབྲང་ད་དམ་ཉམས་ང་རང་ཚོ་གི་དེ་ཞུ་ཆོག་གི་ཡོད་རེད། ད་དེ་དམ་ཉམས། དམ་ཉམས་རིགས་དང་ད་དེ་གའི་གང་གི་དམ་ཉམས་རིགས་རེད། དེ་དག་ལ་ཆོས་དང་ཟང་ཟིང་གི་འབྲེལ་བ་ཡོད་རིགས་ཚེ། རིགས་ཡོད་ཚེ། བརྟན་བཞུགས་འབུལ་ཐབས་མ་མཆིས་པས་དེ་ལུགས་སྔོན་རྩིས་དགོངས་བཞེས་དོ་ནན་གྱིས་ཞིབ་འཇུག་ངེས་སྒྲུབ་གནང་སྟེ་འགན་འཁུར་མཉམ་ལེན་དགོས་ཡོད་ཟེར་ཅིག་ཡོད་ར། ད་དེ་ད་གནད་དོན་འདི་ངས་ད་ལྟ་སེམས་འཚབ་བྱེད་དེ་ག་རེ་ཟེར་བ་ཡིན་ན། ད་ང་དབུས་གཙང་གཅིག་པུ་ག་ནས་ཞུ་གི་ཡིན། ང་རང་དབུས་གཙང་ཁྱབ་ཁོངས་ཡིན་ཙང་། ད་ངས་འགན་ཅིག་འཁྱེར་བྱས་ནས་ད་སྐད་ཆ་དེ་ཅིག་མ་བཤད་ན་གཅིག་བྱས་ན་ཡི་གེ་དེ་དགའ་ལྡན་ཕོ་བྲང་གནང་བ་ཅིག་ཡིན་མི་སྲིད། གལ་སྲིད་དགའ་ལྡན་ཕོ་བྲང་གིས་གནང་བའི་ཡི་གེ་ཅིག་ཡིན་པ་ཡིན་ན། གལ་སྲིད་ཡིན་པ་ཡིན་ན་ད་འདིའི་ཐོག་ལ་དཔེ་མི་སྲིད་ཀྱི་ང་ཚོའི་གི་སྤྱི་ཚོགས་ལ་སྤྱི་ཚོགས་ད་དེ་འདྲ་རེད་དེ། མང་ཚོགས་ཀྱི་འགན་མི་འཁྱེར་བའི་གི་གནས་སྟངས་ཞེ་པོ་ཅིག་མཐོང་གི་ཡོད་ངས། ད་དགའ་ལྡན་ཕོ་བྲང་གི་ད་ད་ལྟ་སྐུ་ངོ་རྣམ་པ་ཨ་ཡོད་ནང་གི་ད་ཡོད་གོང་ངའི་ནང་གི་གསེར་རི་ཟེར་མཁན་ནང་བཞིན་གྱི་ལྷག་བསམ་རྣམ་དག་ཡིན་པ་ལ་ཡིད་ཆེས་ཡོད། ད་ཡ་དེ་ཡིད་ཆེས་ཡོད་པའི་གི་རྒྱུ་མཚན་དེ་ད་སྐུ་མདུན་གྱི་ད་ལྟ་བར་དུ་མཛད་པ་འཕྲིན་ལས་འདི་གའི་ང་རང་ཚོ་ལ་དེ་གནང་བཞག་ཡོད་རེད། ད་དགའ་ལྡན་ཕོ་བྲང་གི་དེ་ལ་ཡིད་ཆེས་ཡོད། ད་ཡིན་པ་ཡིན་ནའི་འདིའི་ནང་ནས་ག་རེ་ཟེར་ན། ད་ང་ཚོ་དབུས་གཙང་གི་ཆོལ་ཁའི་གི་འདི་ད་ད་ལྟ་དབུས་གཙང་སྐུ་ངོ་ཟླ་བ་ཚེ་རིང་རེད། ཨང་དང་པོ་དེ། ད་སྐུ་ངོ་ཟླ་བ་ཚེ་རིང་གི་འདིའི་ག་དེ་ལ་ཁོ་རང་སྒེར་གྱི་དགྲ་ཤ་ལེན་ཡས་ཀྱི་གོ་སྐབས་ཆེན་པོ་ཞེ་པོ་ཅིག་བསྐྲུན་བཞག་རེད་ད། གཅིག་ཤེས་གཅིག་དེ་དོལ་རྒྱལ་བསྟེན་མཁན་མཉམ་དུ་འབྲེལ་བ་འདུག་མ་དེ་སྐུ་ངོ་སྐུ་མདུན་ལ་མཚན་སྨད་ཞུ་མཁན་དང་འབྲེལ་བ་འདུག་ཟེར་ནས་ཁོ་ཁ་དར་ས་ཁ་གཡར་ས་ཁོ་ཚོ་ལ་དཔེ་གོ་སྐབས་ཀྱི་ཐོ་ཆེན་པོ་ཅིག་ཁོ་ཚོའི་ལག་པར་སྤྲད་པ་དང་གཅིག་པ་གཅིག་རྐྱང་རེད། དཔེར་ན་སྐུ་ངོ་ཟླ་བ་ཚེ་རིང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ང་ཚོ་དབུས་གཙང་ཆོལ་ཁའི་གི་ད་ལྟ་སྤྱི་འཐུས་རེད། སྤྱི་འཐུས་གནང་བཞིན་པ། ཁོ་རང་སྤྱི་འཐུས་ལས་ཐོག་ཡིན་པའི་སྐབས་ལ་དབུས་གཙང་ཆོལ་ཁའི་གི་ཚོགས་གཙོ་རེད། དབུས་གཙང་ཆོལ་ཁའི་གི་ཚོགས་གཙོས་ག་རེ་གནང་ཡོད་རེད་ཟེར་ན། དབུས་གཙང་ཆོལ་ཁའི་གི་མིང་ཐོག་ནས་དབུས་གཙང་གི་སྤྱི་འཐུས་ཚང་མ་ལ་ཞལ་ལག་ཅིག་བཀྱག་གི་ཡིན་ཟེར་ནས། དབུས་གཙང་གི་ཚོགས་པའི་གི་དབུས་གཙང་གི་སྤྱི་འཐུས་10་དེ་ག་ལ། ད་དེའི་ནང་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཞལ་ལག་དེ་བཀྱག་ཡོད་མ་རེད། ག་རེ་བྱས་ལབ་པ་ཡིན་ན་ཁོ་རང་གི་ཨབ་ཕྲུག་རེད་མི་འདུག་བཀྱག་ཡོད་མ་རེད་ད། ད་ད་རེས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ལ་ད་ཁོ་རང་གིས་ག་རེ་ལབ་ཡས་ཡོད་རེད་ཟེར་ན། ད་ཁོ་དོལ་རྒྱལ་མཉམ་དུ་འབྲེལ་བ་འདུག་ཨ་ནི་ག་རེ་ཟེར། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་མཉམ་དུ་འབྲེལ་བ་འདུག་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་མི་འདུག་ཟེར། ད་ཁོས་ཁ་གཡར་བྱས་ནས་ག་རེ་བྱེད་སྲིད་ཀྱི་རེད། ཞེ་པོ་མང་པོ་བྱེད་སྲིད་ཀྱི་རེད་ད། དེ་ཙམ་མ་ཚད་ད་དཔེ་ཆ་བཞག་ན་དབུས་གཙང་ཆོལ་ཁའི་གི་གོ་སྒྲིག་བྱེད་དགོས་རེད་བ། བརྟན་བཞུགས་གོ་སྒྲིག་བྱེད་མཁན་མི་ག་ཚད་སླེབས་ཀྱི་རེད། བརྟན་བཞུགས་གོ་སྒྲིག་བྱེད་མཁན་ཁོ་རང་རང་མི་200 300་ཅིག་དགོས་ཡས་ངེས་གཏན་དགོས་ཀྱི་རེད། ད་མི་200 300འི་ནང་ནས་མི་རེ་གི་ཆེ་ཆུང་མ་བལྟས་པ་ལ་དགྲ་ཤ་རེ་ལེན་ཡོང་དུས་ལ་ང་ཚོ་དབུས་གཙང་གི་ཆོལ་ཁའི་ནང་ལོགས་ག་མི་སེར་ཉམ་ཆུང་ཉམ་ཆུང་མི་སེར་རྣམས་ད་དེར་ཅག་མེད་པ་བཟོ་གི་མ་རེད་པས་ད། བྱས་ཙང་ངས་དེ་རིང་འཁྱེར་ཡོང་མཁན་འདི་འདི་རེད། གནད་དོན་གཙོ་བོ་འདི་ད་ང་ཚོ་དབུས་གཙང་གི་ཆོལ་ཁའི་གི་ནང་ལོགས་ལ། ད་འདི་དཀའ་ངལ་མི་མང་ནང་ལོགས་དཀའ་ངལ་འཕྲད་ཀྱི་རེད་བ། ད་རྫ་ཆུ་ཁ་དང་སྐྱིད་རོང་ད་ང་ཚོ་དབུས་གཙང་ནང་ཁུལ་གཅིག་རེད། སྐྱིད་རོང་གི་ད་ལྟ་ཚོགས་པ་སྐྱིད་སྡུག་འདི་ཆ་བཞག་པ་ཡིན་ན། གཅིག་དེ་རེད། ད་ད་ལྟ་ངས་སྐབས་སུ་བབ་པ་ད་ལྟའི་སྐབས་འདི་གི་གནས་ཚུལ་ཅིག་ཞུ་དགོས། ད་དཔལ་འབྱོར་ནི་འདུག་གི་རེད་བ། ཁོ་ཚོ་དཔལ་འབྱོར་དགོས་ཀྱི་ཡོད་རེད་བ། ད་དཔལ་འབྱོར་དུས་ཡི་གེ་མཇལ་ཁ་བཀག་ཡས་ཡིན་ནའི་རེད། ད་ཡི་གེ་ཡིན་ནའི་མ་ལ་ད་ནི་རྦད་དེ་མི་རེ་ཟུང་ད་མི་རེ་ཟུང་གིས་མ་དགའ་བ་ མི་མང་པོ་ཡོད་རེད། དེ་ཚོ་ཚང་མ་ལ་ད་ཁ་སྣ་མིན་སྣ་ཚོགས་བཏགས་བྱས་ནས་དེ་ནི་དེ་གཅིག་རེད། ད་ངས་ད་རེས་ཀྱི་ཡི་གེ་འདི་ག་འདྲས་ཅིག་མཐོང་གི་འདུག་ཟེར་ན། སྔོན་མ་61་2་དེ་མ་མའོ་ཀྲུའུ་ཞི་གི་ནོར་འཁྲུལ་ཞེ་པོ་ཅིག་ཤོར་ནས་རིག་གནས་གསར་ཆེན་པོ་བཙུགས་རེད། རིག་གནས་གསར་ཆེན་པོ་ནང་ལ་རྙིང་བཞི་རྩ་གཏོར་ཟེར་ཡ་ཅིག་ཚིག་ཅིག་འཁྱེར་ནས། འོ་ད་དེའི་ནང་ལོགས་ལ་ག་རེ་བྱེད་དགོས་རེད་ཟེར་ན། དཔེར་ན་དཔེ་ཆ་བཞག་ངས། དཔེར་ན་ཀྲང་གོ་ཧྭ་ཟེར་དེ། རྒྱ་ནག་ནས་དམག་དེ་གའི་དཔོན་པོ་བྱས་ནས་ལྷ་ས་ལ་དཔེ་དེ་དམག་སྡེ་བཞི་པའི་གི་ད་དཔེ་དེ་དམག་དཔོན་ཆེ་ཤོས་བྱས་ནས་ཅུན་ཀྲང་བྱས་ནས་ལྷ་ས་ལ་དམག་མི་དེ་གས་སྤོས་རེད། ད་ཁ་རྒྱ་ནག་ནས་རྦད་དེ་རྒྱང་རྒྱུག་བྱས་ནས་ད་གངས་དེ་གས་གཤགས་ནས་ཡོང་རེད། ལམ་ཁ་ལ་ལ་ལུང་དེ་འདྲས་ལ་ལུང་ཁྲི་སྟོང་མང་པོ་བརྒལ་ནས་ཡོང་ནས་ལྷ་ས་ལ་སླེབས་ནས་ལྷ་ས་ནས་དམག་སྤྱི་བྱས་བསྡད་པ་རེད། སྐབས་དེ་དུས་ངས་དཔེ་མཚོན་ཆུང་ཆུང་བཤད། དམག་སྤྱི་བྱས་པའི་སྐབས་ལ་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཀྲང་གོ་ཧྭ་མགོ་ལ་ཞྭ་མོ་དཀར་པོ་གཡོགས་བྱས་ནས་བྲོས་ཕྱིན་པ་རེད། མི་མང་སྐད་ཆ་ཚིག་ཁ་ཤས་བཤད་སྟངས་མི་ཁ་ཤས་ཁ་བདེ་པོ་ཁ་ཤས་ཅིག་གིས་རྦད་སྐད་ཆ་ཆུ་རུད་ལོག་ནས་འོ་ད་ཀྲང་གོ་ཧྭ་གིས་མའོ་ཀྲུའུ་ཞི་གིས་དམར་ཆུང་དམག་བཏགས་མི་འདུག་ཟེར་འགྲོ། དམར་ཆུང་དམག་གི་ལས་འགན་མཉམ་དུ་ཁོ་གཡས་ཕྱོགས་ཀྱི་བསམ་བློ་འདུག་གཡོན་ཕྱོགས་ཀྱི་བསམ་བློ་འདུག་བསམ་བློ་སྣ་མིན་སྣ་ཚོགས་ལ་ཁ་བཏགས་བྱས་ནས་དེ་འདྲས་ཀྱི་རྒྱ་ནག་གི་བོད་ནང་ལོགས་ལ་གནས་ཚུལ་དེ་འདྲས་དཀའ་ངལ་འཕྲད་པ་རེད། ད་བོད་ནང་ནས་ཁ་སང་དཔེར་ན་སྐབས་དེ་དུས་དེའི་སྐབས་དེ་ལ་ཁ་སང་ཤང་ཀྲང་ཚོན་ཀྲང་ཞན་ཀྲང་ཧྲི་ཀྲང་དེ་འདྲས་ཅིག་ཡིན་པ་ཡིན་ན་དེ་རིང་མགོ་ལ་ཞྭ་མོ་གཡོགས་ནས་བཏང་ཚར་བ་རེད། ཡང་དེ་རིང་ཞྭ་མོ་གཡོགས་ནས་འགྲོ་མཁན་ཅིག་སང་ཉིན་ཡང་རྦད་དེ་ཡི་གེ་རྐུབ་བཀྱག་ག་དེ་ཅན་དཔོན་པོ་ཆགས་ཚར་འགྲོ། དེ་ནང་བཞིན་གྱི་ཁ་སྣ་མིན་སྣ་ཚོགས་བཏགས་ས་ཡོད་པའི་གི་ད་རེས་ཀྱི་ཇུས་ཟེར་བའི་སྲིད་ཇུས་དེ་དཔེ་ཧ་ལས་པ་ང་ཚོ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ལྟའི་གི་ཡི་གེ་འདི་འདྲ་བོ་ཡིན་པ་ཡིན་ན། དཔེར་ན། དོལ་རྒྱལ་བསྟེན་མཁན་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ད་ཁོ་ཚོ་ད་སླེབས་སྲིད་ཀྱི་མ་རེད་བ། མ་སླེབས་དུས་ང་ཚོ་འབྲེལ་བ་ཡོད་མ་རེད་ཅེ། འབྲེལ་བ་མ་ཡོད་དུས་མི་མང་ཉམ་ཆུང་དེ་གས་སླེབས་དགོས་རེད་བ། རྒྱལ་བ་རིན་པོ་ཆེ་ལ་དད་པ་ཞུ་མཁན། གལ་སྲིད་ཁོ་ཚོའི་གྲས་ཡོང་ཡིན་ནའི་ཁོ་ཚོ་མགོ་བཏགས་ཞུ་ག་སླེབས་རེད། མགོ་བཏགས་ཞུས་ན་ང་ཚོའི་ནང་ང་ཚོས་དགའ་བསུ་ཞུ་དགོས་རེད་བ། ཁོ་ཚོ་བས་དེ་དེ་མ་ལ་རྩ་བ་ཉིད་ནས་འཁོར་མི་བཅུག་ཟེར་དེ་འདྲའི་དཔེ་མི་སྲིད་ཀྱི་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་བྱང་ཆུབ་སེམས་དཔའི་གི་བསླབ་བྱ་དང་འགལ་གྱི་ཡོད་རེད་བ། དེ་ཙམ་མ་ཚད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སེམས་པ་བཟང་པོ་བྱེད་ཟེར་དེ་ད་ལྟ་རྦད་དེ་རྒྱབ་འགལ་ཤུགས་ཆེན་པོ་ཞེ་པོ་ཆགས་འདུག་བ། དེ་འདྲ་བྱས་པ་ཡིན་ན། གལ་སྲིད་སུ་སླེབས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྐྱར་འདོད་ཡོད་པའི་གི་མི་སུ་སླེབས་པ་ཡིན་ནའི་དབྱེ་འབྱེད་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་བསམ་གྱི་ཡོད་རེད། ད་ང་འདྲ་བོ་ཅིག་གིས། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ལ་མགོ་སྒུར་ནས་ཕྱག་འཚལ་མཁན་སླེབས་ན་ཕྱག་འཚལ་བཅུག་ཤོག་སུ་སླེབས་པ་ཡིན་ནའི། དངོས་གནས་དྲང་གནས། དེ་རྒྱལ་བ་རིན་པོ་ཆེའི་གཟི་བརྗིད་རེད་མ་གཏོགས། དེ་འདྲ་གི་གནོད་པ་དེ་འདྲ་གི་སྐྱེལ་མཁན་ལེན་མཁན་ཁག་པོ་རེད་བ་ད། དེང་དུས་ཀྱི་མི་ཚང་མ་ཤེས་ཡོན་ཡོད་རེད། མི་ཚང་མ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་འདྲ་བོ་ཡིན་པ་ནས་ནི་ཕྱོགས་བཞི་མཚམས་བརྒྱད་ལ་གློག་མེ་ཡོད་རེད། སུ་ཡིན་ནའི་ལྐུགས་པ་ར་ཅིག་གིས་གནོད་སྐྱེལ་ག་ར་སྲོག་སྐྱེལ་མཁན་འདྲ་ཅིག་གིས་གནོད་སྐྱེལ་ག་ར་ཅིག་ཡོང་ན་མ་གཏོགས་ཤི་གནོད་སུས་སྐྱེལ་ཐུབ་ཀྱི་རེད། སྐྱེལ་མཁན་སུ་སླེབས་ཀྱི་རེད། མགོ་བཏགས་ཞུ་བ་སླེབས་ཀྱི་རེད། ཨ་ནི་ང་ཚོས་དགའ་བསུ་ཞུ་གི་མ་རེད། གལ་སྲིད་དེ་འདྲ་གི། ཨ་ནི་དོལ་རྒྱལ་བསྟེན་མཁན་ཆ་བཞག་ན་སྔོན་མ་དོལ་རྒྱལ་བསྟེན་གྱི་ཡོད་ན་ད་ལྟ་བསྟེན་གྱི་མེད་པ་མང་པོ་ཡོད་རེད་བ། སྐུ་མདུན་གྱི་བཀའ་སློབ་དེ་བྱས་ནས། དེ་ཚོ་ཚང་མ་ཡོང་སྲིད་ཀྱི་རེད་བ། ད་དེ་འདྲས་གསུངས་དང་། ད་ལྟའི་གི་ཚིག་འདི་འདྲས་འདྲ་བོ་ཅིག་གི་ཡོང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཨ་ནི་ང་ཚོ་ལ། ཧ་ལས་པ་གི་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་དབུས་གཙང་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་དེ་དཔེར་ན་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེ་དེ་ཧ་ལམ་ད་ང་ཚོ་ང་འདྲ་ཚོ་དབུས་གཙང་རེད་བ། ངས་ང་རང་ཚོ་དབུས་གཙང་ནང་ལོགས་ལ་ག་འདྲ་ག་འདྲ་བྱུང་ཡོད་རེད། དཔེར་ན་ང་ཚོ་དབུས་གཙང་ནང་ལོགས་ལ་དོལ་རྒྱལ་བསྟེན་མཁན་ལ་ཆ་བཞག་ཤེ་ན། ང་ཚོ་དབུས་གཙང་ནང་ལོགས་ཀྱི་འགོ་ཁྲིད་ཡོད་ན་མེད་ན་ང་ཚོ་དབུས་གཙང་ནང་ནས་བྱུང་བ་རེད་བ། ཡིན་ནའི་ང་ཚོས་ཚིག་གཅིག་ལབ་ཀྱི་ཡོད་མ་རེད་བ། དཔེར་ན་གངས་ཅན་རྒྱལ་པོ་ཟེར་འདི་ཚོ་དཔེ་དེ་གངས་ཅན་རྒྱལ་པོ་ཡིན་ནའི་རེད། སྐལ་བཟང་རྒྱ་མཚོ་ཡིན་ནའི་རེད། དེ་ཚོ་སྐལ་བཟང་རྒྱ་མཚོ་རེད། སྐལ་བཟང་རྒྱ་མཚོ་རེད་བ། དེ་ཚོ་དཔེ་དེ་སྐུ་མདུན་དང་དཔེ་དེ་འབྲེལ་མེད་ཁོ་རང་དེ་བྱས་ནས་ཁོ་རང་ཚོ་ཆོས་ཚོགས་ཚོགས་འདི་འདྲ་བྱས་པ་རེད་དེ། ང་རང་ཚོ་དབུས་གཙང་མི་ཚང་མས་ཁག་པོ་སུ་མི་ག་དེ་མ་གཏོགས་དེ་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་དབུས་གཙང་མི་ཅིག་ཡིན་དུས་དབུས་གཙང་ལ་འབྲེལ་བ་དཔེ་དེ་100%ཡོད་སྲིད་ཀྱི་རེད། ག་ནས་མེད་ནས་ཅིག་ཨ་ནི་ང་ཚོ་དབྱེ་བ་ག་འདྲས་བྱེད་ག་དངོས་གནས་དྲང་གནས། ད་དེ་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། ཁོ་ཚོར་དཔལ་འབྱོར་ཡོད་རེད། ཁོ་ཚོ་ལ་སྟོབས་ཤུགས་ཡོད་རེད། ཁོ་ཚོ་ལ་ནུས་པ་ཡོད་རེད། ང་ཚོས་དབྱེ་བ་ཕྱེ་ཐུབ་མ་རེད། ད་མྱང་ཡས་གང་གི་སུ་མྱང་གི་ཡོད་རེད་ཟེར་ན། ཉམ་ཆུང་མི་སེར་དེ་གའི་གང་གི་འཕྲད་འགྲོ་གི་རེད་བ་ད། ང་ཚོ་དབུས་གཙང་གི་ཉམ་ཆུང་མི་སེར་དེ་གའི་གང་གི་གདོང་ཐུག་རྒྱག་བཅུག་གི་ཡོད་རེད་ད། དེ་འདྲའི་ཆགས་སོང་ན་དེ་ང་ཚོ་དབུས་གཙང་ག་འདྲའི་ཆགས་རེད། དངོས་གནས་དྲང་གནས་དྲང་། ད་དཔེ་ཆ་བཞག་ན་ངས་དཔེ་མཚོན་ཅིག་བཞག་གོ། དེ་རིང་ཁ་སང་མོན་གྷོ་གཞིས་ཆགས་ད་དེ་བཏང་གི་འདུག་ག་ད་ཞེ་པོ་བཏང་མཁན་དེ་ཚོ་དྲ་རྒྱ་ཁ་འགྲོ་གི་འདུག་ག་མི་རེ་ལ་སྒོར་མོ་5000་5000་དེ་བྱེད་དགོས་རེད་ཟེར་ན་ཧ་ལམ་བཤུ་གཞོག་བཏང་མཁན་འགྲོ་བྱེད་ཅིག་དེ་བྱེད་གི་འདུག་ག་སྐུ་མདུན་ལ་གཟེངས་རྟགས་ཕུལ་དགོས་རེད། ཨ་ནི་མི་ཚང་མ་དཔེ་དེ་པེ་ཤག་དེ་བྱེད་དགོས་རེད། གལ་སྲིད་པེ་ཤག་སྤྲད་མཁན་མེད་སྐྱོ་དེ་ཚོ་ཡིན་པ་ཡིན་ན་ཨ་ནི་སྐུ་མདུན་ལ་དད་པ་ཡོད་མ་རེད་ཟེར་ནས་མང་ཚོགས་ནང་ཁུལ་ཕར་ཚུར་ཨ་ནི་འཁོན་འཛིན་བཟོ་གི་འདུག་ག་ད། གཅིག་གཅིག་མ་དགའ་བཟོས་ནས། ད་ཧ་ལམ་བཙན་བྱོལ་ལ་དེ་འདྲས་ཀྱི་ཞེད་སྣང་ཚ་བོ་འདྲ་ཅིག་བཟོས་ཡོང་དུས་ལ། ཨ་ནི་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་དེ་ག་ཚོད་བསྐྱོན་པ་གང་གས་དཔེ་ཆུད་ཟོས་འགྲོ་དགོས་རེད་བ། ད་ལྟ་ང་རང་ཚོ་རྗེས་འཇུག་དེ་གས་ནུས་པ་མེད་པ་བཟོ་དགོས་རེད་བ། ད་དེ་འདྲས་བྱས་བཞིན་སྐུ་མདུན་དཀའ་ལས་བསྐྱོན་ད་ག་ཚོད་ཅིག་བསྐྱོན་རྒྱུ་དེ་ང་ཚོས་རྗེས་འབྲང་པ་གང་གས་ཀྱི་ནུས་མེད་བཏང་དགོས་རེད་བ། ད། རྦད་དེ་ཁོ་རང་ནུས་མེད། དེ་འདྲ་སོང་ཙང་། ད་ཧིན་སྒོར་འབུམ་50་གི་འདི་བྱེད་དགོས་རེད་ཟེར་འདུག་ག་ད་ཧིན་སྒོར་ས་ཡ་5་གི་འབུམ་50་རེད་བ། ཧིན་སྒོར་ས་ཡ་5་དེ་ཨ་ནི་བསྡུ་རུབ་རྒྱག་ཡས་ལ། ད་དེ་ད་ལྟའི་གི་ཆ་ལ་དོལ་རྒྱལ་བསྟེན་མཁན་དང་ཨ་ནི་སྐུ་མདུན་ལ་ཁ་བཏང་མཁན་དེའི་གི་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་མ་བྱས་དེ་ཚོ་པེ་ཤག་འཁྱེར་མ་ཡོང་ཟེར་ནས་བཤད་མཁན་མི་འདུག་བ། ད་ལྟ་བརྡ་ཁྱབ་བཏང་མཁན་དེ་ཚང་མས་ག་རེ་བཤད་ཀྱི་འདུག་ཟེར། པེ་ཤག་ཕུལ་དགོས་རེད། པེ་ཤག་ད་ལྟ་འདང་གི་མི་འདུག་ཟེར་ནས་དྲ་རྒྱ་ཁག་ལ་སྐད་རྒྱག་གི་འདུག་བ། ད་འདི་ཚོ་ང་རང་ཚོ་གི་ངོས་ནས་བཤད་ཡོང་དུས་ལ་དངོས་གནས་དྲང་གནས་ཀྱི་ད་ལྟ་འདི་ཚོ་དཔེ་མི་སྲིད་ཀྱི་ང་དེ་རིང་སེམས་འཚབ་བྱས་ནས་བཤད་ཀྱི་ཡོད་མ་གཏོགས་དངོས་གནས་དྲང་གནས་ཀྱི་ང་དེ་འདྲས་ཅིག་བཤད་འདོད་མི་འདུག་ཚང་མས་ང་ཚོ་ཚང་མས་གཡོལ་ན་གཡོལ་ཐུབ་ཀྱི་ཡོད་རེད། ད་ཚང་མ་ཤེས་མཁན་ཚང་མས་གཡོལ་སོང་བ། ད་ལྟ་བར་དུ་ཡི་གེ་འདི་དྲ་རྒྱ་ལ་ཐོན་ནས་རྒྱུན་རིང་པོ་དེ་ག་ཚོད་སོང་སོང་བ། སུ་གཅིག་གིས་འདིའི་སྒང་ལ་ང་ཚོ་ལ་དཀའ་ངལ་འཕྲད་ཡས་ཀྱི་གནད་དོན་གལ་ཆེན་ཁ་ཤས་འདུག་ག་འདིས་མང་ཚོགས་ཁྲོད་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་སུ་གཅིག་གིས་འགན་འཁུར་གྱི་མི་འདུག་ག་དེ་འདྲའི་ང་སེམས་མི་བཟོད་འགན་འཁྱེར་ག་ཡོང་ཡིན། ངས་བློས་བཏང་བྱས་ཡོང་གི་ཡོད་རེད་ད། རྡོག་རྡོག་དེ་མི་མང་ཤེས་མཁན་མང་པོ་ཞེ་པོ་ཡོད་རེད། བཤད་ཐུབ་མཁན་ཡོད་རེད། རྒྱུ་མཚན་བཤད་མཁན་ཡོད་རེད། ཤེས་ཡོན་ཅན་གྱི་མི་སྣ་ཡོད་རེད། རྩོམ་པ་པོ་ཡོད་རེད། ཨ་ནི་ང་ཚོ་གི་གསར་འགོད་བརྒྱུད་ལམ་ཁག་ཡོད་རེད། ཡིན་པ་ཡིན་ན་སུ་གཅིག་གིས་གནད་དོན་འདི་ག་ལ་དྲང་བདེན་གྱི་སྐད་ཆ་བཤད་ཐུབ་ཀྱི་མི་འདུག་བ། འདི་ག་རེ་བྱེད་ཀྱི་རེད་ཟེར། འདི་ག་འདྲས་བྱུང་བ་རེད་ཟེར་ན། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ཀྱི་མི་མང་ལ་སྐུལ་སློང་བྱས། མི་མང་རྡུང་རྡེག་བཏང་བཅུག་གོ། ད་མི་རྦད་དེ་སྤྱི་ཚོགས་ནང་ལོགས་ལ་དཔེ་ག་རེ་ཟེར་དགོས་རེད། བདེ་འཇགས་མེད་པ་བཟོས་ན་ཚང་མ་ལ། འདི་ཡིན་དུས་ང་རང་ཚོ་གི་བདེ་འཇགས་བསྐྲུན་དགོས་དེ་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན་འགན་འཁུར་མཁན་ཚང་མ་ལ་ལག་པ་ཡོད་རེད། མི་མང་གི་བདེ་འཇགས་དེ། འགན་འཁུར་མཁན་ཚང་མས་འགན་འཁྲི་མེད་པའི་གི་ད་གནད་དོན་འདི་ལྟ་བུ་ཅིག་བྲིས་བཞག་བྲིས་ནས་མི་མང་ནང་ལོགས་ཅིག་བཏང་བ་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀློག་དུས་ལ་སྙན་པོ་ཡོད་རེད། ཡི་གེ་མར་ཀློག་དུས་སྙན་པོ་ཡོད་རེད། ཡིན་པ་ཡིན་ནའི་ལག་ལེན་དངོས་ནང་ལོགས་ལ་འགྲོ་དུས་ག་ཚོད་ཚོད་ཅིག་དཀའ་ངལ་ཡོད་རེད། ལག་ལེན་དངོས་དེ་གའི་གང་གའི་རྣམ་པ་ཚོ་གང་ལ་བཞུགས་མཁན་ཨ་ཡོད་ནང་གི་ད་ཡོད་གོང་ངའི་ནང་གི་སྲིད་སྟེགས་རྣམ་པ་ཚོ་གི་ལག་ལེན་ནང་ལ་འགྲོ་དགོས་པ་མ། ལག་ལེན་དངོས་མི་སྒེར་གཞི་རིམ་མང་ཚོགས། དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་དབུས་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་མཁན་རྣམ་པ་ཚོ་ལ་ལྷ་ལྟ་བུ་བརྩི་བསྡད་མཁན་མང་ཚོགས་དེ་གའི་དཀའ་ངལ་འཕྲད་དགོས་རེད་ད། དངོས་གནས་དྲང་གནས་རེད་ད། རྣམ་པ་ཚོ་ལ་སངས་རྒྱས་དངོས་ནང་བཞིན་བརྩིས་ནས། མི་མང་མི་སྒེར། ཉམ་ཆུང་མི་མང་འདི་གས་ལ་འདི་འདྲའི་གི་གནད་དོན་ཐོག་ནས་དཀའ་ངལ་འཕྲད་འགྲོ། དངོས་ཡོད་ཀྱི་དཀའ་ངལ་འཕྲད་འགྲོ། རྣམ་པ་ཚོ་མཁྱེན་གྱི་མ་རེད། མི་སྒེར་མང་ཚོགས་ནང་བཞིན། ད་དེང་སང་ད་བརྟན་བཞུགས་སྐོར་ག་ས་ག་ལ་མང་དག་འགྲོ་བྱས་ནས་ད་ད་ལྟ། མི་སེར་ནང་ལོགས་ལ་ད་ལྟ་འདི་ད་ལྟ་མོན་གྷོ་གཞིས་ཆགས་ཀྱི་མི་སེར་དཀྱུས་མ་མང་པོ་སྐད་ཤོར་འདུག་ཟེར་གི། ག་རེ་བྱས་ནས། གཅིག་ནས་ཡར་ལ་པེ་ཤ་སོ་སོ་ལ་དཔལ་འབྱོར་གྱི་གནས་སྟངས་སྐྱོ་པོ། གཉིས་ནས་གང་ཡོད་པ་དེ་མུས་པོ་ཡིན་མ་མུས་པོ་ན། མང་ཚོགས་ནང་ནས་འོ་ཁོ་སྐུ་མདུན་ལ་དད་པ་མི་འདུག་ཁོས་སྐུ་མདུན་གྱི་བརྟན་བཞུགས་ལ་པེ་ཤ་ཕུལ་མི་འདུག་ད་ཁོས་སྐུ་མདུན་ལ་རྟགས་མ་ཞུས་ལ་པེ་ཤ་ཕུལ་མི་འདུག་ཟེར་དེ་འདྲའི་གི་དཀའ་ངལ་འཕྲད་དགོས་ར་དམངས་ནང་ནས། ད་རྣམ་པ་ཚོ་ཞུ་མཁན་གང་ལ་ཞུ་མཁན་གང་གའི་དཔལ་འབྱོར་ཡོད་རེད། ད་དཔལ་འབྱོར་ག་དཔལ་འབྱོར་ཡོད་རེད། དཔེ་ཆ་བཞག་ན་ད་ད་ལྟ་ང་ཚོ་འདི་འདྲའི་གི་གོ་ནོར་ཐེབས་ཡས་དེ་གི་ཨ་ནི་དཔེ་མི་སྲིད་ཀྱི་དཀའ་ངལ་འཕྲད་དགོས་རེད། མང་ཚོགས་ནང་ལོགས་ལ་གོ་ནོར་ཐེབས་ནས་དེ་བྱེད་དགོས་རེད། ད་མང་ཚོགས་ཚང་མ་རྣམ་པ་ཚོ་ནང་བཞིན་གྱི་དཔེ་དེ་མཁྱེན་པའི་བདག་པོ་མ་རེད། མང་ཚོགས་ནང་ལོགས་ལ་འདོད་ཆགས་ཞེ་སྡང་གཏི་མུག་པའི་ཁེངས་བསྡད་རྒྱུ་མང་པོ་ཞིག་ཡོད་རེད། ད་ཁོ་ཚོ་ལག་ལེན་བསྟར་མཁན་དེ་མི་200་300་ཅིག་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་འགྲན་སེམས་ཡོད་མཁན་རྐྱང་རྐྱང་རེད། བྱས་ཙང་སོ་སོ་ལ་མ་དགའ་གི་མི་དེ་ལ་ལམ་སང་ངས་དེ་ལྟ་དགོས་རེད། ཡང་མེད་ན་དོལ་རྒྱལ་མཉམ་དུ་ཁོ་འབྲེལ་བ་ཡོད་ས་རེད། ཡང་མེད་ན། རྦད་དེ་དེ་རེད་ཟེར་ནས་དེ་དཔེ་མི་སྲིད་ཀྱི་གལ་དེ་རེད་ཤག་ཉེན་ཁ་ཆེན་པོ། བྱས་ཙང་ད་ངས་དེ་ད་ལྟ་འདི་འདུག་ག་ད་ལྟ་དངོས་ཡོད་ཀྱི་གནས་ཚུལ་སྒང་ལ་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ད་མི་མང་ནང་དངོས་ཡོད་ཀྱི་གནས་ཚུལ་དེ་མི་མང་གིས་དཀའ་ལས་རྒྱག་དགོས་རེད་མི་གེ། ད་གང་ལ་ཞུ་མཁན་དེ་ཚོ་དངོས་གནས་དྲང་གནས་ཀྱི་ལྷོད་ལྷོད་ཡོད་རེད། བསམ་བློ་ག་རེ་འཁོར་ན་ད་ག་རང་བྱས་ནས་ཨ་ནི་ད་ད་ལྟ་སྐུ་མདུན་གྱི་བརྟན་བཞུགས་དེ་ཚོ་རྦད་དེ་དེ་ཆགས་ཀྱི་འདུག་བ། ད་རྦད་དེ་ཚད་ལས་བརྒལ་བ་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་མི་མང་ནང་ལོགས་ལ་པེ་ཤག་སྡུག་བསྔལ་གཅིག་གི་ཆ་བཞག་པ་ཡིན་ན་རྦད་དེ་ཧ་ལས་པ་མང་པོ་འདུག་གོ་ཆགས་ཀྱི་ཡོད་རེད། ད་མི་མང་ནང་ནས། མི་གཅིག་ག་རེ་ཁུངས་ད་ང་ཚོ་གི་བརྟན་བཞུགས་ཀྱི་ཕུལ་ཡས་ཀྱི་འབུལ་ལམ་གཅིག་ཡོད་ར། འབུལ་ཡས་ཀྱི་ཡི་གེ་གྲ་སྒྲིག་བྱེད་ས་དེ་ད་ད་ལྟ་དབུས་གཙང་ཆོལ་ཁ་དབུས་གཙང་གི་ས་གནས་དང་དབུས་གཙང་གི་དབུས་གཉིས། དབུས་ཀྱི་ཕྱོགས་ནས་པེ་ཤག་གཅིག་བསྡུ་གི་རེད། ས་གནས་ཕྱོགས་ནས་པེ་ཤག་གཅིག་བསྡུ་གི་རེད། པེ་ཤག་ཁོ་རང་གཉིས་བསྡུ་གི་རེད་ང་མི་གཉིས་ཀ། ད་དབུས་གཙང་གི་མི་གཅིག་དེ་གས་ད་དེང་སང་གཞོན་ནུའི་གི་ཐོག་ལ་གཅིག་བསྡུ་གི་རེད། ད་ཕྱི་རྒྱལ་ཁག་ལ་ཡོད་ན་དེ་བས་ཀྱང་མང་པོ་ཞེ་པོ་ཅིག་ག་ལ་བསྡུ་གི་ཆགས་འགྲོ་གི་རེད། དབུས་གཙང་གི་མི་གཅིག་གི་སྒང་ལ་ཆ་བཞག་པ་ཡིན་ན་ཟེར་བ་རེད་ད། དེ་ནང་བཞིན་གྱི་བརྟན་བཞུགས་དང་ད་ད་ལྟ་འདི་ཚོ་གི་རིགས་རྣམ་པ་ཚོ་གང་ནས་དངོས་གནས་དྲང་གནས་ཀྱི་སྐུ་མདུན་ལ་དད་པ་ཡོད་ན་མེ་ཏོག་གི་མཆོད་པ་ཕུལ་ནས་འགྲིག་པ་ནང་བཞིན་གྱི་མི་མང་དང་སྐུ་མདུན་གྱི་བར་ཐག་རིང་ཙམ་མ་བཏང་བྱས་ནས་ལམ་ཉེ་ཙམ་བཟོ་ཡས་ལ་རྣམ་པ་ཚོ་ལ་སྲིད་བྱུས་དེ་འདྲའི་ཏན་ཏན་ཡོད་རེད། ད་ད་ལྟ་དཔེ་ཆ་བཞག་ན་ད་ང་འདྲ་བོ་ཅིག་གི་དོན་དག་ང་། དེ་རིང་ངས་ཀྱི་དྲ་རྒྱ་འདི་བརྒྱུད་བྱས་ནས། སྐུ་མདུན་གྱི་བཀའ་སློབ་ཅིག་འདུག་ཨ། མི་མང་ཁྲོད་ལ་གནང་བའི་གི་སྐུ་མདུན་གྱི་བཀའ་སློབ་དེ་བཅད་གཏུབ་བྱས་བྱས་ནས་མི། སྐབས་འཚོལ་པ་རིང་ལུགས་མང་པོ་ཞེ་པོ་ཅིག་གིས་སྐབས་འཚོལ་གྱི་སོ་སོའི་གི་ཁེ་ཕན་འདོད་ཕྱོགས་སྒྲུབ་ཡས་ཀྱི་ཆེད་དུ། སྤྱི་ཚོགས་ནང་ལོགས་ལ་མི། ལས་ཀ་བྱེད་མཁན་མང་པོ་ཅིག་གི་ལས་ཀ་བཀག་གི་ཡོད་རེད། མི་དངོས་གནས་ཀྱི་དྲང་གནས་ཀྱི་སྐད་ཆ་བཤད་མཁན་མང་པོ་ཅིག་གི་ཁ་བཀག་གི་འདུག་བཅད་གཏུབ་བྱས་ནས་སྐུ་མདུན་གྱི་བཀའ་སློབ་སྤེལ་ཏེ། དེ་འདྲའི་གི་ཚད་ལས་བརྒལ་བའི་གི་མི་མང་ཐག་ཆོད་ཅིག་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཆགས་བཞག་ད་དགའ་ལྡན་ཕོ་བྲང་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་བཀའ་ཡིག་ཕབ་དགོས་འདུག་འདི་ཚོའི་སྒང་སྐུ་མདུན་གྱི་བཀའ་བཅད་གཏུབ་བྱས་ཆོག་མ་ཡོང་ཟེར་ནས། སྐུ་མདུན་གྱི་བཀའ་བཅད་གཏུབ་བྱས་བྱས་ནས་དཔེ་ཆ་བཞག་ན་སྐུ་མདུན་གྱི་གསུང་ཆོས་གནང་བའི་སྐབས་ལ་དཔེ་མཚོན་མང་པོ་བཞག་གི་ཡོད་རེད། དཔེ་མཚོན་དེ་ཚོ་སྐབས་རེ་བརྗོད་གཞི་དང་ཐ་དད་ཆགས་འགྲོ་གི་རེད། ག་རེ་བྱས་ལབ་ན་མི་སྒེར་ངོ་སྤྲོད་བྱེད་སའི་གི་མི་དེ་ལ་དཔེ་མཚོན་སྣ་ཚོགས་གྲུབ་བྱས་དཔེ་འདི་རེད་ད། དཔེ་ཆ་བཞག་ན་འདི་འདྲས་འདི་འདྲས་རེད་ད། དཔེ་ཆ་བཞག་ན་ཁོང་ཁྲོ་འགྲོ་བྱས་ང་རྒྱལ་འགྲོ་བཅག་བྱུང་ན་འདི་འདྲས་འདི་འདྲས་རེད་ད་ཟེར། ངས་དཔེ་མཚོན་གཅིག་བཞག་གོ་གཅིག་རང་བྱས། ག་རེ་ཟེར་ན་སྐུ་མདུན་གྱིས་ བཀའ་ཆོས་རིང་པོ་ཞེ་པོ་ཅིག་གི་ནང་ནས་ཨ་རི་ལ་སྡོད་མཁན་མི་ནི་སོ་ཊ་ལ་སྡོད་མཁན་བསོད་ནམས་རྡོ་རྗེ་བེད་སྤྱོད་ལོག་པ་བཏང་བྱས་ང་རང་གི་མགོ་ལ་ཐོག་ཞུ་ག་ལས་བྱུང་། ད་དུང་ཁོས་འདི་མ་རྩ་ཅིག་བཏང་བཞག་ངས་རྣམ་པ་ཚོ་གིས་འདི་ཅིག་ཅིག་བྱས་ན་འདི་ད་ལྟ་ང་རང་ཚོ་གནས་ཚུལ་ཁ་གསལ་པོ་ཆགས་ཡས་ལ་ཕན་ཐོགས་ཡོང་གི་རེད། ཁོ་བསོད་ནམས་རྡོ་རྗེས་ག་འདྲས་ཅིག་བེད་སྤྱོད་བཏང་གི་འདུག་ཟེར་ན་ལྟ། ཨོ་ད་ཁོའི་གི་འདི་བསུབ་ཚར་བཞག་ངས། ཁོའི་གི་འདི་བསྡད་མི་འདུག་ད་འདི་ཁྱད་མི་འདུག་དེ་འདྲས་གསུངས་ཙང་། ཁོ་བསོད་ནམས་རྡོ་རྗེ་གི་སྐུ་མདུན་གྱི་བཀའ་སློབ་འདི་སྐུ་མདུན་གྱི་ཁོང་ཁྲོ་བཅག་ཡས་ཀྱི་དཔེ་མཚོན་བཞག་བཞག་པ་ཅིག་ཁོས་འཁྱེར་བྱས་ནས་ད་རྦད་དེ་སྐུ་མདུན་གྱི་འདི་གསུང་གི་འདུག་ཁོང་ཁྲོ་མ་བྱས་བྱས་ནས་ཕ་རོལ་པ་དེ་རྦད་རྩ་མེད་བཏང་དགོས་རེད་གསུང་གི་འདུག་དེ་འདྲས་འཁྱེར་བྱས་གླེང་ཡོང་འདུག་རྦད་ལངས་རྒྱུ་མེད་པ་བཟོ་དགོས་རེད་ཟེར་ནས་གསུང་གི་འདུག་དེ་འདྲས་གསུང་གི་ཡོད་མ་རེད། ད་ཁྱེད་རང་གི་གོ་བ་ནོར་ནས་གླེང་གི་ཡོད་རེད། འདི་ག་རེ་ཟེར་ན་དཔེ་བཞག་བཞག་རྒྱུ་རེད། ང་རྒྱལ་བཅག་ཡས་གཅིག་པོ་ཐད་ཀར་དུ་དཔེ་བཞག་རྒྱུ་རེད། སྐུ་མདུན་གྱི་བཀའ་སློབ་དེའི་སྐབས་དེ་ལ་ང་རྒྱལ་བཅག་ཡས་ཕྲག་དོག་ག་འདྲས་གཅོག་དགོས་ཀྱི་ཡོད་མེད། ང་རྒྱལ་ག་འདྲས། ང་རྒྱལ་དེ་ཐོག་མར་དཔེ་ཆ་བཞག་ན་ཁྱེད་རང་ལ་དཔེ། ད་ང་ཚོ་མི་སྒེར་གཅིག་ལ་དཔེ་བཞག་རྒྱུ་རེད། མི་སྒེར་གཅིག་ལ་ད་ཁོ་དགྲ་བོ་ཡོང་སྲིད་ཀྱི་རེད། མི་སྒེར་དེ་དཔེ་དེ་ཁོང་ཁྲོ་བྱས་བྱས་ཕར་ཕྱོགས་ངང་སོ་སོ་ལ་མི་འདོད་པའི་གི་གནས་ཚུལ་དེ་བྱུང་དུས་རྩ་མེད་བཟོ་ཡ་གི་བསམ་བློ་ཅིག་བཏང་བ། འདི་སྐུ་མདུན་གྱིས་ཕར་ཕྱོགས་ངང་རྩ་མེད་བཟོ་ཡ་གི་བསམ་བློ་དེ་སློབ་ཀྱི་ཡོད་མ་རེད། ཁྱོད་རའི་རྒྱུད་ལ་ཡོད་པའི་གི་ཐོག་མར་ང་རྒྱལ་དེ་གཅིག་པོ་མེད་པ་བཟོ་ཡ་གི་ཆེད་དུ་དཔེ་མཚོན་གཞན་པ་སྟོན་དགོས་བྱུང་བ་རེད། ང་རང་ཚོ་མཚམས་མཚམས་བཤད་དགོས་ར། ཉི་མ་ལྟ་བུ། ཉི་མའི་གི་དྲོད་ལྟ་བུ་ཟེར་ནས་ད་དཔེ་མཚོན་དེ་འདྲས་བཞག་བྱས་འདི་ཕར་ཕྱོགས་ངོར་གོ་བརྡ་སྤྲད་དགོས་ཀྱི་ར། དེ་ཁྱེད་རང་གི་གོ་བརྡ་ལེན་གོ་བ་དེ་ཡག་པོ་མ་ལེན་བྱས་ནས་བེད་སྤྱོད་དེ་ལོག་པ་བཏང་ག་ཡོང་སོང་། འདི་གསུངས་ཙང་ང་དེ་ནས་བྱས་ནས་ཨ་ཁ་བསམ་སོང་། དེ་དང་དེ་འདྲ་བཞིན་པ་སྐུ་མདུན་གྱི་བཀའ་སློབ་མང་པོ་ཅིག་བཅད་གཏུབ་བྱས་ནས་སྤྱི་ཚོགས་ཁ་འཁྱེར་འགྲོ་གི་འདུག་འདི་གང་གའི་སྐབས་འཚོལ་རིང་ལུགས་པ་ཚང་མས་གོ་སྐབས་ཟིན་བྱས་ནས་དེ་སོ་སོའི་གི་མ་དགའ་ས་ལ་ཐོག་ཞུ་ཡས། སོ་སོའི་གི་ཅིག་སོ་སོ་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སྐུ་མདུན་གྱི་བཀའ་སློབ་ཟེར་དུས་རྦད་དེ་ཚང་མ་ད་དེ་ལ་རྦད་དེ་ཡིད་གཉིས་ཐེ་ཚོམ་མེད་པ་ལ་དད་པ་ཡིད་ཆེས་ཡོད་རེད། དེའི་གི་དད་པ་ཡིད་ཆེས་ལ་དོ་ཕོག་བཏང་ནས་མི་ཁོ་རང་ལ་མ་དགའ་གི་མི་དང་མང་ཚོགས་བར་འགལ་བ་བཟོ་འདུག་མི་མང་དཀྱུས་མ་མཉམ་དུ་བྱས་ཙང་སྐུ་མདུན་གྱི་བཀའ་བེད་སྤྱོད་ལོག་པ་ཞེ་པོ་བཏང་གི་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་དགའ་ལྡན་ཕོ་བྲང་གི་དེ་འདྲའི་ཐོག་ལ་བཀག་འགོག་གནང་དང་། སྐུ་མདུན་གྱི་བཀའ་སློབ་ཡིན་ཚར་ན་ཆ་ཚང་མ་གཏོགས་སུ་གཅིག་བཅད་གཏུབ་བྱས་ཆོག་མོང་ཟེར། ག་རེ་ཟེར། སྐུ་མདུན་གྱི་བཀའ་ཡིན་ནའི་རེད། སྤྱིར་བཏང་གི་ཟེར་དགོས་རེད་ད། སྤྱིར་བཏང་གི་མི་སྐད་ཆ་བཤད་མཁན་ཅིག་ཡིན་པ་ཡིན་ན། ཁོ་གི་སྐད་ཆ་མགོ་ནས་བྱེད་པ་ཉན་དགོས་ཀྱི་རེད་ད། ང་རང་ཚོ་ག་རེ་ཟེར་ན་སྐད་ཆ་གི་མགོ་དེ་གའི་གང་གའི་ཁོས་བཤད་དགོས་པའི་གི་རྒྱུ་མཚན་དེ་གའི་གི་འགྲོ་སྟངས་གསལ་བཤད་དེ་གའི་བཤད་ཡོང་གོ། གཉིས་པ་དེ་ཁོས་རྒྱུ་མཚན་དེ་གའི་བཀོད་ཡོང་གོ། གསུམ་པ་དེ་ལ་རྒྱུ་མཚན་དེ་གའི་མཇུག་བསྡུ་ཡོང་གོ། ཁོས་རྒྱུ་མཚན་དེ་འདྲས་དེ་འདྲས་ཅིག་བཤད་ནས་མཇུག་དེ་འདྲས་དེ་འདྲས་ཅིག་བསྡུ་དགོས་ཀྱི་ཡོད་པ་དེ་བཤད་ནས། འདི་འདྲས་གསུངས་ཙང་། ཡ་དེ་ནས་ལྐོག་མ་དེ་ནས་ལྐོག་ཅན་ཅིག་བཏང་བཞག་དུས་མི་དེ་གའི་གི་སྐད་ཆ་དང་རྒྱུ་མཚན་ཁོས་བཤད་པའི་གི་བརྗོད་གཞི་དང་འོག་གི་མི་མང་ལ་གོ་བརྡ་སྤྲད་ཡས་དེ་རྦད་དེ་ལོགས་ཀ་ཆགས་འགྲོ། དེ་འདྲས་སོང་ཙང་མི་གཅིག་གི་སྐད་ཆ་ཡིན་པ་ཡིན་ནའི་བཅད་རྒྱུ་ཡོད་མ་རེད། མགོ་ནས་བྱས་པ་ཆ་ཚང་ཉན་དགོས་རེད། འོ་ཨེ་འདྲས་འགྲོ་ཅིག་དེ་ཞུ་འདོད་བྱུང་སོང་། ད་ད་ལྟ་ང་ཚོ་ད་དབུས་གཙང་ནང་ལོགས་ལ་དམ་ཉམས་ཟེར་གྱི་ཚིག་དེ་ད་ཞེ་པོ་མང་པོ་སྐྱེད་སྲིང་ཡོང་གི་རེད། ད་རེས་ཀྱི་ད་ལྟའི་གི་ང་རང་ཚོ་དགའ་ལྡན་ཕོ་བྲང་གིས་གནང་བའི་གི་ཕྱག་ཡིག་འདི་དངོས་གནས་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་དམ་ཉམས་ཟེར་དེ་མང་པོ་ཅིག་ཐོན་ཡོང་ངེས་ཉེན་ཁ་བར། འདི་བྱས་ཙང་ངས་ད་ལྟ་དཔེ་མཚོན་ཆུང་ཆུང་ཅིག་བཞག་གོ། ད་ལྟ་དཔེ་ཆ་བཞག་ན། སྐུ་ངོ་ཟླ་བ་ཚེ་རིང་ག་འདྲས་ཅིག་རེད་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་སྤྱི་རྒྱུ་སྒེར་བདག་བྱེད་མཁན་ཆེ་ཤོས། དབང་ཆ་ཡོད་མཁན། ནུས་པ་ཡོད་མཁན། དཔུང་པ་ཡོད་མཁན། རྒྱབ་ལ་དཔུང་པ་ངོམ་དགོས་ཡོད་མཁན། ཁོ་རང་རྒྱབ་རྟགས་ཡོད་མཁན། ཨ་ནི་ ཆ་ཚང་གི་མི་གཅིག་ཡིན་དུས་ལ་ད་ཁོ་གི་དབུས་གཙང་ཆོལ་ཁ་བེད་སྤྱོད་བྱས་བྱས་སྲོང་བཙན་གྱི་གཟེངས་རྟགས་ཟེར་ཅིག་ཁོ་རང་གིས་གོ་སྒྲིག་བྱས་བྱས། འཆར་གཞི་དང་ལྡན་པའི་ངང་ནས་གོ་སྒྲིག་བྱས་བྱས་ཨ་ནི་སྐུ་ངོ་བློ་བཟང་སྦྱིན་པས་སྐད་བཏང་བྱས་འདུག་ག་ད་དེ་དུས་ལ་མི་མང་ནང་ལོགས་ལ་གོ་ནོར་ཞེ་པོ་ཐེབས་འདུག་ག་ད་ག་རེ་བྱས་ཟེར་བ་ཡིན་ན་སྐུ་ངོ་ཟླ་བ་ཚེ་རིང་གཙང་མ་བཟོ་ཡས་ཀྱི་ཆེད་དུ་སྲོང་བཙན་གྱི་གཟེངས་རྟགས་དེ་གྲ་སྒྲིག་བྱས་པ་རེད། དེའི་ནང་ལོགས་ལ་དགའ་ལྡན་ཕོ་བྲང་ནས་སྐུ་ཚབ་སླེབས་བཞག་ཟེར་ནས་ད་ག་རང་ལ་བཀའ་མོལ་བྱུང་ནས། སྐད་ཆ་འདི་དེ་ག་རང་ལ་གྲོས་ཚོགས་དེའི་ཉི་མ་དེ་ག་རང་ལ་གྲོས་ཚོགས་ནང་ལ་གླེང་སློང་བྱུང་སོང་བ། གྲོས་ཚོགས་ནང་ལ་གླེང་སློང་བྱུང་ནས་གྲོས་ཚོགས་ཀྱི་ཡར་བྱས་པ་ཕུལ། སྐབས་དེ་དུས་ང་ཚོ་ཐད་གཏོང་ཟིག་ལྟ་གི་ཡོད། ལྟ་དུས་ལ་དེ་བྱས་སོང་བ། ཡིན་ནའི་མར་ལ་སྐར་མ་15་ཙམ་རྗེས་ལ་མར་ལྗགས་ལན་གནང་སོང་བ། དགའ་ལྡན་ཕོ་བྲང་གི་སྐུ་ཚབ་དེ་འདྲ་གང་ཡང་མ་རེད་ད། སྐུ་ངོ་བློ་བཟང་སྦྱིན་པ་སྒེར་གྱིས་ཕེབས་རྒྱུ་རེད་ད། བྱས་ཙང་སྐུ་ངོ་བློ་བཟང་སྦྱིན་པ་དང་ད་ལྟ་དགའ་ལྡན་ཕོ་བྲང་གི་སྐུ་ངོ་ཆེན་པོ་དེ་ཚོ་གང་གས་བོད་པའི་གི་སྤྱི་ཚོགས་ནང་ནས་ངས་ད་ལྟ་ཞུས་ཡིན་པ། སྐུ་མདུན་ཕེབས་པའི་གི་ལྷ་ལྟ་བུ་བརྩི་ཡས་ཁྱེད་རང་ཚོ་གང་གས་རེད་ད། མི་མང་གིས་དངོས་གནས་བརྩི་བསྡད་ཡོད། ད་དེ་འདྲའི་བརྩི་མཁན་ཅིག་གིས་ད་ད་ལྟའི་གི་དེ་བློ་བཟང་སྦྱིན་པ་ལགས་ཀྱིས་མཚན་རྟགས་བསྐྱོན། ཨ་ནི་སྤྱིར་བཏང་གི་བློ་བཟང་སྦྱིན་པ་ལགས་ཀྱིས་སྒེར་གཅིག་པུ་གི་ཐོག་ནས་རྦད་དེ་དེ་འདྲའི་ད་གནང་མེད་འགྲོ། དགའ་ལྡན་ཕོ་བྲང་ནང་གོ་བསྡུར་བྱུང་ཡོད་འགྲོ། གལ་སྲིད་འདི་དངོས་ཡོད་ཡིན་པ་ཡིན་ན། གོ་བསྡུར་བྱུང་བ་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་ནང་གི་སྐུ་ངོ་རྣམ་པས་མི་སྒེར་གྱི་མང་ཚོགས་ནང་ལོགས་ལ་ག་འདྲས་སེ་སྐབས་འཚོལ་རིང་ལུགས་མང་པོ་ཅིག་ཡོད་པ་རྣམ་པ་ཚོ་ལ་རྒྱུས་མངའ་ཡོད་ན་མེད་ན། སྐུ་མདུན་གྱི་མཚན་སྙན་དང་སྐུ་མདུན་གྱི་འབྲེལ་བ་ཡོད་པའི་གི་བཀའ་མོལ་གཅིག་གི་སྒང་ལ་སླེབས་པའི་སྐབས་ལ་མང་ཚོགས་ནང་ནས་རིག་པ་དཔེ་ཚོར་བ་རྣོན་པོའི་ཐོག་ནས་མི་མང་ཚང་མས་དོ་སྣང་གནང་གི་ཡོད་རེད་བ། དེ་དུས་ལ་རྣམ་པ་ཚོ་གི་དགོངས་པ་བཞེས་ཡོད་ན་མེད་ན་བསམ། ཨ་ནི་གལ་སྲིད་འདི་དངོས་གནས་ཡིན་པ་ཡིན་ན། གལ་སྲིད་དངོས་གནས་མིན་པ་ཡིན་ན་ད་ལྟ་བར་དུ་ཐོན་ནས་རྣམ་པ་ཚོ་གི་དེ་འདྲས་ཀྱི་ང་ཚོའི་དགའ་ལྡན་ཕོ་བྲང་གི་ཕྱག་ཡིག་རྫུན་མ་དེ་འདྲས་ཅིག་འགྲོ་གི་འདུག་གོ་ཟེར་ནས་ཁྱབ་བསྒྲགས་གནང་མ་སོང་། དེ་བྱས་ནས་ད་ད་ལྟ་རྒྱུན་རིང་པོ་འགྲོ་གི་འདུག་དེ་བྱས་ནས་ད་ང་དེ་རིང་དངོས་གནས་དྲང་གནས་ཀྱི་གནས་ཚུལ་འདི་གའི་སྒང་ལ་ཨ་ནི་མི་མང་ཡིན་ནའི་རེད། ངའི་གི་སྒྲ་འདི་ཡར་ལ་འཁྱོལ་འགྲོ་མདོག་ཁ་པོ་རེད། འཁྱོལ་བ་ཡིན་ན་ཨ་ནི་རྣམ་པ་ཚོ་གི་དགོངས་པ་ག་འདྲས་ཅིག་བཞེས་གནང་གི་ཡོད་ཡིན་ན། དེའི་ནང་ནས་གལ་ཆེ་ཤོས་དེ་ད་ད་ལྟ་ང་ཚོ་སྐུ་མདུན་གྱི་མཚན་སྲུང་སྐྱོབ་དངོས་གནས་ཀྱི་གནང་གི་ཡོད་པ་ཡིན་ན། སྐུ་མདུན་ལ་དངོས་སུ་མི་གཅིག་གིས་མཚན་སྨད་ཞུས་པ་ལས་སྡུག་ག་སྐུ་མདུན་གྱིས་བཀའ་བཅད་གཏུབ་བྱས་བྱས་མི་མང་ནང་ལོགས་མགོ་བཅག་ཞུ་གི་འདུག་དེས་མི་མང་གི་སེམས་ཁམས་ལ་གནོད་འཚེ་ཆེ་འགྲོ་གི་འདུག་ལ། མི་མང་ཁ་བྲལ་ཡས་ལ་རྦད་དེ་མང་ང་མི་མང་ནང་ལ་དངོས་གནས་དྲང་གནས་ཀྱི་གནོན་ཤུགས་ཆེན་པོ་ཞེ་པོ་འགྲོ་གི་འདུག་གལ་སྲིད་སྐུ་མདུན་ལ་ཁ་བཏང་མཁན་གྱི་མི་གཅིག་ཡོད་པ་ཡིན་ན་མི་སྒེར་དེ་མི་མང་རང་གིས་ཁོ་གྲོགས་མེད་ཁེར་རྐྱང་བཞག་གི་འདུག་བ། ད་སྐུ་མདུན་གྱིས་བཀའ་བཅད་གཏུབ་བྱས་པ་དེ་གིས་མི་མང་ནང་ཁུལ་ལ་ཕར་ཚུར་ལ་དེ་ཆ་བཟོ་ཤོག་འདུག་ཟིང་འཁྲུག་སློང་ཤོག་འདུག་གཅིག་གཅིག་ཕར་ཚུར་དོགས་པ་བྱེད་རེས་བཟོས། གཅིག་གཅིག་ཕར་ཚུར་ཡིད་ཆེས་མེད་པ་བཟོས། དེ་འདྲས་སོང་ཙང་ངས་ད་ད་ལྟ་འདི་ག་རང་རེད། ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐབས་འཚོལ་རིང་ལུགས་པ་དེ་ཚོས་གནས་ཚུལ་དེ་དངོས་ཡོད་ཀྱི་གནས་ཚུལ་དེ་ག་ལ་མ་ཕྱིན་པ་བྱས། གཟུགས་མེད་གྲིབ་བཟོ་བྱས་བྱས་གནས་ཚུལ་མང་པོ་ཞེ་པོ་ཅིག་འཁྱེར་འགྲོ་འདུག་ག་དེ་དཔེ་ཆ་བཞག་ན་ད་ཉེ་ཆར་རང་ང་རང་ག་ལ་ངའི་གི་དྲ་རྒྱ་གོང་མ་དེ་ནང་བཟོས་བཞག་ཡོད། ངས་སྐད་ཆ་གོང་མ་ད་ག་རང་ལ་བསོད་ནམས་རྡོ་རྗེ་ལ་ལན་གཅིག་བསྐྱོན་ཡོད། དེ་བསོད་ནམས་རྡོ་རྗེས་ང་ལ་གཟུགས་མེད་གྲིབ་བཟོ་བྱས་པའི་གི་སྐད་ཆ་དེ། ཁོས་དེའི་སྒང་དེ་ལ་ཐད་གཏོང་ཁོ་རའི་སྒང་ལ་ག་རེ་བྲིས་འདུག་ཟེར་ན། མི་ལྐུགས་པ་འདི་གིས་གནས་ཆུང་ལ་ཁ་བཏང་བཞག་འདུག་ཨ་ནི་གནས་ཆུང་ལ་ཁ་བཏང་བཞག་འདུག་ཁོ་ལ་འོས་མི་བླུག་ད་ང་འོས་ལངས་ཀྱི་རེད་ད་ལོ། ཨོ་སི་ཀྲོ་ལི་ཡ་ག་རེ་བྱས་ཙང་འགན་འཁྱེར་དགོས་ཀྱི། ངས་འགན་འཁྱེར་ཐུབ་ཀྱི་ཡོད་རེད། འགན་འཁྱེར་དགོས་ཀྱི་འདུག་བསམ་ལངས་ཀྱི་ཡོད་ང་། འདི་འདྲས་སོང་ཙང་ཁོས་ང་ལ་འོས་མི་བླུག་ཟེར་ནས་བྲིས་རྒྱུ་གི་དེའི་ནང་དོན་དེ་ལ་ཁོས་ང་ལ་གནས་ཆུང་ཁ་བཏང་བཞག་ཟེར་བ་རེད་ད། ངས་སྔས་མ་སྐད་ཆ་ཅིག་ག་རེ་བཤད་པ་རེད་ཟེར་ན། གནས་ཆུང་གི་སྐུ་ཉིད་ལྷ་ས་བ་སྤོ་ལགས་ཅིག་ཡོད་རེད། དེ་གའི་གི་སྒྲུང་བཤད་བཞག་པ་སྐད་ཆ་ཅིག་ཁྱེར་བྱས་འགྲོ་གི་འདུག་ཟླ་བ་ལྔ་པ་དང་རྒྱལ་བ་ལྔ་པ་ནོར་ནས་ཁོས་དེ་ཁྱེར་ནས་ཡོང་གི་ཡོད་རེད། ད་ཁོས་གང་དེ་ལ་ཡི་གེ་དེ་ལ་མི་ལྐུགས་པ་འདི་གི་གནས་ཆུང་ལ་ཁ་བཏང་བཞག་ཟེར་ནས་ཡི་གེ་ཨིན་ཇི་ཁ་བྲིས་བཞག་པ་རེད་ད། ཡིན་ནའི་ནང་དོན་ནང་ལོགས་ལ་མི་ཁོས་ག་རེ་བཤད་གི་ཡོད་རེད་ཟེར་ན། འདི་རྣམ་པ་ཚོ་གི་ཉན་དང་། སྒྲ་དེ་ཡག་པོ་ཉན་དང་། ངས་ཐེངས་ལྔ་ཙམ་ཉན་ཡིན། ཉན་དུས་ལ་འདི་གནས་ཆུང་ལ་ཁ་བཏང་བ་འདྲ་པོ་འདུག་ཟེར་བ་རེད་ད། ཁ་བྱང་ནང་ལོགས་ལ་ཁོ་ཁ་བཏང་གི་རེད་ཤག་བྲིས་བཞག་པ་རེད་ད། མི་དེ་འདྲས་ཀྱི་འདི་འདྲས་ཀྱི་སྤྱི་ཚོགས་ནང་ལོགས་ལ་གོ་བརྡ་ལོག་པ་སྤྲད་བྱས། དེའི་དགོང་དག་དེ་ག་ལ་ཡི་གེ་དེ་མཐོང་ནས་ངའི་སྐྱེ་དམན་དེ་ཧང་ས་ས་བྱས་སླེབས་བྱུང་ང་ཚ། ཝེ་ས། སྤྱི་ཚོགས་ཀྱི་དྲ་ལམ་ཟེར་ག་རེ་ཟེར་གཅིག་གི་ནང་ལོགས་ལ་ཁྱོད་གནས་ཆུང་ལ་ཁ་བཏང་པ་རེད་ཟེར་འདུག་ག་འདྲས་རེད་ས་ད། ཁྱོད་ཁ་དེ་ཚོ་ཡང་མེད་གནས་ཆུང་ལ་ཁ་ག་རེ་བྱས་བཏང་གི་ཡོད་ས། ང་གནས་ཆུང་ལ་ཁ་ཁྱོན་བཏང་མྱོང་མ་སོང་། ག་པར་འདུག་ལ། ད་བསོད་ནམས་རྡོ་རྗེ་ཡིན་ན་ད་ངས་དེ་ནས་མར་ཉན་དང་། ངའི་སྐྱེ་དམན་གྱིས་ག་རེ་ལབ་གི་འདུག་ཟེར་ན། མི་དེ་ཚོ་སྨྱོན་པ་རེད་པས་ཟེར་འདུག་དངོས་གནས་དྲང་གནས། ཁོ་བཤད་མཁན་སྨྱོན་པ་ཡིན་པ་ཙམ་མ་ཚད་ཁོའི་གི་རྗེས་འཇུག་པ་དེ་ཚོ་ཡང་ད་ཁོ་ལ་རྒྱབ་སྐྱོར་བྱེད་མཁན་པ་དེ་ཚོ་ཨོ་ད་ཁྱེད་རང་གིས་ཞེ་པོ་བདེན་པ་བཤད་ཟེར་ལབ་གི་འདུག་ད། ད་ང་ཚོའི་སྤྱི་ཚོགས་འདི་འདྲའི་ཆགས་འགྲོ་གི་རེད། འདི་འདྲའི་སྒང་ལ་ད་དུང་ང་རང་ཚོ་གི་གོང་ནས་སྲིད་ཇུས་འདི་འདྲའི་ཅིག་སྲིད་ཇུས་ཟེར་བའི་ཕྱག་ཡིག་འདི་འདྲའི་ཅིག་ང་ཚོ་དབུས་གཙང་ནང་ལོགས་ལ་གཡུགས་པ་ཡིན་ན། བསོད་ནམས་རྡོ་རྗེ་ཟེར་མཁན་དེ་ང་ཚོ་དབུས་གཙང་གི་མི་རེད། དབུས་གཙང་གི་ཞབས་འདྲེན་ཞུ་མཁན་མི་ཁོ་དངོས་གནས་རེད། མི་མང་པོ་ཅིག་གིས་ཡ་མཚན་པོ་ཞེ་པོ་ཅིག་འདུག་ད་མི་མང་པོ་ཅིག་གིས་ག་རེ་བྱས་ལབ་པ་ཡིན་ན། ཁོ་བསོད་ནམས་རྡོ་རྗེ་སྒང་ལ་བཤད་མཁན་དེ་ཚང་མས་སྒེར་ག་བཤད་འདུག་ཟེར་ན། སྒེར་དང་སྤྱི་པ་ག་བ་ལས། སྒེར་དེ་ལ་བལྟས་ནས་སྤྱི་པ་ཡོང་གི་ཡོད་རེད་ད། སྒེར་གྱི་སྤྱོད་པ་དེ་གལ་ཆེ་ཤོས་རེད་ད་སྤྱི་པའི་གི་ནང་ལོགས་ལ། མི་གཅིག་གི་སྤྱོད་བཟང་ཟེར་ཏེ་སྤྱོད་པ་དེ། མི་གཅིག་གི་སྤྱོད་པ་དེ་གི་རྐྱེན་ནི་ཨ་ནི་ད་ད་ལྟ་ཁོ་བསོད་ནམས་རྡོ་རྗེ་གི་བསླབ་བྱ་དེ་གས་ཉན་དགོས་བྱུང་ན། ད་ང་ཚོའི་གི་གཞོན་སྐྱེས་སྤུ་གུ་གང་གས་དེ་འདྲས་བཟོས་ཤོག་གི་རེད། སོ་སོའི་གི་འཚོ་བ་སྐྱེལ་མི་ཤེས་རེད། ཁོ་གི་སྐད་ཆ་བཤད་ཡས་ཀྱི་ཐོབ་ཐང་ཡོད་མ་རེད་ཟེར་ང་ཚོས་བཤད་གི་ཡོད་རེད། ག་རེ་བྱས་ལབ་ན་ཁོ་འཚོ་བའི་གི་གནས་སྟངས་དེ་འདྲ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 ་ཁོ་གི་སྐྱོན་དེ་ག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 ་ཡོད་པའི་གི་མི་ཅིག་རེད། མི་ཟེར་དེ་ཡ་རབས་སྤྱོད་བཟང་ཟེར་དེ་གལ་ཆེ་ཤོས་རེད་ད། ཤེས་ཡོན་དེ་གལ་ཆེན་པོ་རེད། ཤེས་ཡོན་ལས་ལྷག་པའི་གི་མི་ལ་ལྷག་བསམ་ཡ་རབས་སྤྱོད་བཟང་། དྲང་བདེན། འདི་གས་གསུམ་མ་འཛོམས་ན། ཨ་ནི་མིས་འགན་འཁྱེར་ཐུབ་མ་རེད། སྤྱི་ཚོགས་ཀྱི་འགན་འཁྱེར་བཞག་ནས་ཁྱིམ་ཚང་གི་འགན་ནི་འཁྱེར་ཐུབ་མ་རེད། ཐ་ན་སོ་སོ་རང་ཉིད་ཀྱི་ལྟོ་གོས་ཤོར་དགོས་ད། འདི་གས་མ་འདེང་བའི་མི་ཅིག་ཡིན་ཚར་ན། ཤེས་ཡོན་གཅིག་པོ་ཆ་གས་ཡོང་གི་མ་རེད། སྤྱོད་པ་གཅིག་པོ་གི་ཆ་གས་སྤྱི་ཚོགས་སྣ་ཁྲིད་ཐུབ་ཀྱི་མ་རེད། ཤེས་ཡོན་འཛོམས་ཀྱི་རེད་ལ་ལྷག་བསམ་རྣམ་དག་རྒྱལ་ཞེན་ལྷག་བསམ་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་མི་རིགས་ཀྱི་ལྟ་བ་དེ་ཚོ་ཧ་ལས་པ་གལ་ཆེ། ད་ལྟ་བ་དེ་ཚོ་བཤད་ཡོང་ན་ཨ་ནི་ང་ཚོ་ཡང་དེ་ཙམ་མ་འདྲ་ཅིག་གི་ཁ་མ་འགྲོ་དགོས་དགོས་པ་རེད། དེ་ད་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གནས་ཚད་དེ་སླེབས་མི་འདུག་བ། ལྟ་བའི་སྐོར་བཤད་ཀྱི་གནས་ཚད་དེ་ཁོ་རང་སླེབས་མི་འདུག་དེ་འདྲ་སོང་ཙང་ད་ངས་དེ་རིང་གོ་བདེ་པོ་བྱས་ནས་འདི་གས་བཤད་ཡིན། དམ་ཉམས་དང་དེ་ཚོ་གི་རིགས་དེ་བཤད་ཡིན། ཨ་ནི་ངས་ད་རེས་འོ་དེ་རེད། འོ་འདི་རེད་ད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོས་བོད་ནང་གི་བོད་མི་དེ་ཚོས་ཉིན་རེ་ཉིན་རེ་གི་དཀའ་ལས་བརྒྱབ་ནས་བོད་ཆས་གོན། བོད་ཆས་གོན་ནས་མི་རེ་འགན་རེ་འཁྱེར་བྱས་ནས་ག་ས་ག་ལ་དཀའ་ལས་རྒྱོབ་བྱས་ནས་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ག་ཕྱིན་འགྲོ་གི་འདུག་དེ་ཙམ་མ་ཚད་བོད་རིགས་མཐུན་སྒྲིལ་ལ་ཤུགས་རྒྱག་འདུག་ཁོ་ཁམས་པ་རེད། ཁོ་ཨ་མདོ་རེད། ཁོ་ཅིག་ད་དེ་ད་ལྟ་ང་རང་ཚོ་གི་ད་ལྟའི་གི་ང་རང་ཚོ་དངོས་གནས་དྲང་གནས་ཀྱི་བསམ་བློ་ཅིག་བཏང་ནས། དངོས་གནས་དྲང་གནས་ཀྱི་ང་ཚོ་དྲང་བདེན་སྒང་ལ་འགྲོ་ཐུབ་པ་ཡིན་ན། དངོས་ཡོད་ཀྱི་གནས་ཚུལ་དེ་ཁས་ཅིག་བླངས་ནས་འགྲོ་ཐུབ་པ་ཡིན་ན། ང་ཚོ་མི་འབུམ་གཅིག་ཙམ་དེ་རྦད་དེ་ཚང་ཚང་ཧྲུག་ཧྲུག་གི་དཔུང་པ་མཉམ་གཤིབ་བྱེད་ཐུབ་ཀྱི་རེད་ད། ང་ཚོ་འདི་གི་ནང་ལ་དངོས་ཡོད་ཀྱི་གནས་ཚུལ་དེ་ཕར་དེ་བཞག་ནས་སྣང་ཚུལ་རྫུན་མ་ཅིག་བསྐྲུན་བྱས་ནས་དེ་མི་ཡོད་ཟེར་ཐག་ཐག་མི་འཇོན་ཐང་ཅན་ཡོད་ཟེར་ཐག་ཐག་ལ་རྦད་དེ་འཇོན་ཐང་མེད་རྒྱུ་ནུས་པ་མེད་རྒྱུ་བཟོས་བྱས་ནས་ཨ་ནི་སྤྱི་ཚོགས་ནང་ནས་མར་མགོ་ཤོག་ལོག་ཤོག་འདུག་ཨ་ནི་ངས་ད་ལྟ་ཞུས་པ་ནང་བཞིན་དཔེར་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་སྔོན་མ་ཡིན་ན་རྒྱ་མི་གི་སོ་པ་རེད་ཤག་རྒྱ་མི་གི་ཁ་ལག་ཟ་མཁན་རེད་ཤག་རྒྱ་མི་གཅིག་རེད་ཤག་ཟེར་དུས་ང་རང་ཚོ་གི་དངོས་གནས་དྲང་གནས་དང་པོ་ཡོད་རེད། དང་པོ་བྱེད་དགོས་ངེས་དེ་རེད། དངོས་ཡོད་ཀྱི་གནས་ཚུལ་རེད། ད་ད་ལྟ་ང་ཚོ་དངོས་ཡོད་གནས་ཚུལ་དང་རྒྱབ་འགལ་ཆགས་ནས། ད་སྐུ་མདུན་ལ་མཚན་སྨད་དང་ཟུར་ཟ་བྱེད་མཁན་མཉམ་དུ་འབྲེལ་བ་ཡོད་རྒྱུ་རེད་ཤག་ཟེར་ནས། གནས་ཚུལ་འདི་ཚོ་ལས་རྒྱ་མི་གི་སོ་པ་གནས་ཡག་ལ་སྐུ་མདུན་ལ་མཇལ་ཁ་ཞུ་ཆོག་གི་རེད། ག་རེ་ཡིན་ནའི་མཇལ་ཆོག་གི་རེད་ད། འདི་སུས་ལན་པ་རེད། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་གནང་གི་ཡོད་མ་རེད་བ། ད་དེའི་གཤམ་འོག་ལ་ཕྱག་ལས་གནང་མཁན་ང་རང་ཚོ་གི་ད་ལྟའི་གི་དབུ་ཁྲིད་དེ་གའི་སྒང་གི་ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་དབུ་ཁྲིད་དེ་གའི་སྒང་གི་འདུག་འགྲོ་དུས་ལ་མི་མང་ཁ་ཤས་ཅིག་སླེབས་བྱས་ནས་ཨ་ནི་ང་ཚོའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ད་ཅིག་ཡོད་ཟེར་ནས་གཞས་འདྲ་བོ་ཅིག་བཏང་པ་དེ་ལ། སྲིད་སྐྱོང་ཡིན་ནའི་རེད། སྣང་བ་ཅིག་དག་ནི་ཞེ་པོ་ཅིག་ཡོད་བསམ་གྱི་འདུག་བ། མི་འབུམ་གཅིག་ཙམ་དེ་གི་ནང་ནས་མི་བརྒྱ་ཕྲག་གཅིག་གཉིས་ཅིག་རུག་རུག་བཟོས་བྱས་ནས་གཞས་འདྲ་བོ་བཏང་དེ་ཅིག་བྱས་ནས་ཨ་ནི་མི་མང་མང་དེ་ག་ལ་རྩིས་མེད་རྡོག་རོལ་བཏང་པའི་རྐྱེན་གྱིས་མང་ཚོགས་ནང་ལོགས་ལ་ད་ལྟ་བསམ་ཚུལ་གྲངས་ལས་འདས་པ་རེད་ཤག་མི་འབུམ་གཅིག་ཙམ་ཅིག་དེ་གི་ནང་ལ་ཁོ་རང་། འདི་ཆགས་ཡས་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ལ་རླབས་ཆེན་གྱི་དབུ་ཁྲིད་བཟང་པོ་དེ་འདྲས་ཅིག་ཡོད་རེད་དེ། དེའི་གཤམ་འོག་གི་ཕྱག་ལས་གནང་མཁན་ང་ཚོའི་ཨ་ཡོད་ནང་གི་ད་ཡོད་གོང་མའི་ནང་གི་སྲིད་སྟེགས་དེ་གས་གང་གས་ཀྱི་དངོས་ཡོད་གནས་ཚུལ་ལས་ལྡོག་པའི་གི་སྣང་ཚུལ་རྫུན་མ་ཅིག་བཀྲམ་བྱས་སྤྱི་ཚོགས་ལྷིང་འཇགས་ལ་རྦད་དེ་གནོད་འཚེ་བཏང་བ་རེད། ཉམ་ཆུང་མི་མང་ཚང་མ་ལ་མགོ་བཅག་ཞུས་ཤག་ད། རྡོག་རྡོག་བཤད་ན། ཉམ་ཆུང་མི་མང་ཚང་མ་རྩིས་མེད་རྡོག་རོལ་བཏང་བྱས་ཁོ་ཚོས་ཀྱི་བྲན་ད་དེ་བྲན་གཡོག་ཡིན་པའི་གི་ཚོར་སྣང་དེ་བེད་སྤྱོད་བྱེད་དགོས་པ་ད་ལྟའི་ཆར། འདི་འདྲས་བྱས་པའི་རྐྱེན་གྱིས་ད་ད་ལྟ་ང་ཚོ་འབུམ་གཅིག་དེ་ཡག་པོ་ཅིག་ཁྲིད་ཐུབ་ཀྱི་ཡོད་མ་རེད་ད། མི་འབུམ་གཅིག་ལྷག་ཙམ་ཅིག་ད་ང་རང་ཚོ་སྔོན་མ་དགའ་ལྡན་ཕོ་བྲང་གི་གཤམ་འོག་ལ་མི་ས་ཡ་6་ཙམ་ཅིག་གི་སྐད་ཆ་བཤད་ཀྱི་ཡོད་རེད། རྒྱལ་པོ་ཆུང་སྲོང་བཙན་སྒམ་པོ་དེ་ཚོ་སྐབས་ལ། དེ་ཚོ་འདྲ་ཞིག་འཛོམས་སོང་ན་ང་ཚོའི་གི་ད་ལྟའི་གི་ལྟ་སྟངས་འདི་དང་ང་ཚོའི་གི་ད་ལྟའི་གི་ཤེས་ཡོན་འདི་ང་ཚོའི་ད་ལྟའི་གི་མིའི་གི་བསམ་བློ་འདི། ད་ལྟ་ང་རང་ཚོ་གི་མི་མང་གི་རིགས་ཞེན་འདི་གས། འདི་གས་གང་གས་རུག་རུག་བྱས་ནས་ཅུ་རི་རི་ཅིག་འགྲོ་ཐུབ་ཀྱི་རེད། ལུག་རྫི་གི་ལུག་ཅུ་རི་རི་ཅིག་དེད་ནས་འགྲོ་ཐུབ་ཀྱི་རེད་པས། ད་ད་ལྟ་ང་ཚོ་གི་ལུག་རྫི་གི་ལུག་མཉམ་པོ་ཡོད་པ་ནང་བཞིན་གྱི་འཐོར་འགྲོ་འདུག་ག་ད་ལུག་ལུག་ཁྱུ་གཅིག་གི་ནང་ནས་ཕལ་ཆེར་ལུག་ཞོག་གཅིག་ལ་ལུག་དུམ་བུ་གཅིག་ཏོག་ཙམ་ཁྱུ་ཚོ་ཆེ་འགྲོ་ཅིག་ཡོད་ན་དེ་དེད་འགྲོ་འདུག་ག་ད། སྣང་བ་དག་ནི་དེ་ནི། དངོས་གནས་དྲང་གནས་ཀྱི་ང་རང་ཚོ་བསམ་བཏང་སྟངས་དེ་འདྲ་ཁྱོན་བཏང་རྒྱུ་མི་འདུག་ད་ད་ལྟ་དཔེ་ཆ་བཞག་ན་དོལ་རྒྱལ་བསྟེན་མཁན་ཡིན་ནའི་རེད། འདིའི་སྒང་ལ་རྙོག་དྲ་ཆེ་ཤོས་དེ་ཡོང་བྱུང་བ་འདིའི་ནང་ལོགས་ལ་དཔེར་ན་ངས་ད་ལྟ་ཞུས་ཡིན་པ། གངས་ཅན་རྒྱལ་པོ་དང་ད་ལྟ་སྐལ་བཟང་རྒྱལ་མཚན་ཟེར་མཁན་ཚོ་དབུས་གཙང་གི་མི་རེད་ད། རྦད་དེ་ཞེ་པོ་ཤུགས་ཆེ་ཤོས་འགོ་ཁྲིད་མཁན་གཙོ་བོ་དེ། ཡིན་ནའི་ཁམས་པ་ཡིན་རྒྱུ་འདྲ་བོ་བྱས་ནས་ང་རང་ཚོ་ད་ལྟ་དབུས་གཙང་གི་སྔོན་མ་ཚོགས་གཙོ་ཟུར་པ་བྱམས་པ་ཆོས་འཕེལ་གྱིས་ཕ་གིར་སུད་སི་ལ་སྐད་ཆ་ཅིག་བཤད་པའི་སྐབས་ང་ཚོ་དབུས་གཙང་ནང་ལོགས་ལ་དེ་འདྲས་ལ་འབྲེལ་བ་རྩ་བ་ཉིད་ནས་མེད་ཟེར་ངས་མནའ་སྐྱེལ་ཆོག་གི་བཤད་རོགས། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་མི་གཅིག་ཀྱང་མེད་བཤད་རོགས། ད་མི་ལ་རང་བཙན་ད་འདེད་བཏང་གི་ཡོད་རེད། དཔེར་ན། ད་དེ་ཚོ་ཚང་མ་ཨ་ནི་རིགས་གཅིག་རེད་མདོག་མདོག་བཤད་བྱས་ང་རང་ཚོ་ལ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་བྱས་ནས་དཀའ་ངལ་བཟོས་སོང་ང་། འདི་འདྲས་ཡིན་དུས་ད་ད་ལྟ་དབུས་གཙང་ནང་ལོགས་ལ་དཀའ་ངལ་འདི་འཕྲད་ཀྱི་རེད་ད། ད་དབུས་གཙང་ནང་ལོགས་ལ་འགོ་བཙུགས་ཚར་རེད། ད་ལྟ་དཔེར་ན་འདི་འདྲ་ཞིག་ད་ད་ལྟ་ཟླ་བ་ཚེ་རིང་འདི་ཚོ་ལ་རྒྱག་པ་ཞུ་ཨ་ཟེར་ནས་རྒྱག་པ་ལག་པ་སྤྲད་འགྲོ་གི་འདུག་ད་ ད་ལྟ་དབུས་གཙང་ནང་ལོགས་ལ་དུམ་བུ་མ་ཆག་དཀའ་ལས་བྱུང་བསྡད་ཀྱི་ཡོད་རེད། ད་དེ་དུམ་བུ་ཆག་ཡས་ལ་རྦད་དེ་ཐག་རིང་པོ་མ་རེད། ད་མགྱོགས་པོ་རེད། འདི་འདྲས་ཅིག་སྤྲད་ཚར་དུས། ད་དབུས་གཙང་ནང་ནས་ག་ཚོད་ཙམ་ཞིག་འཛོམས་ཟེར་དང་། ད་ང་རང་ཚོ་སྔས་མ་བོད་པའི་གི་གཏམ་དཔེ་ལ་ད་ཉི་མ་དེ་རིང་དུ་རིང་དུ་རྩམ་པ་དེ་ཞིམ་དུ་ཞིམ་དུ་ཟེར་ཡས་ཀྱི་སྐད་ཆ་དེ་སླེབས་ཀྱི་ཡོད་དགོས་ར། ད་དེ་འདི་འདྲས་ཀྱི་གནས་སྟངས་དེ་ང་ཚོས་ངེས་པར་དུ་ང་རང་ཚོ་རང་གི་ད་དངོས་གནས་དྲང་གནས་ཀྱི་དེ་རིང་གི་དངོས་ཡོད་གནས་ཚུལ་འདི་ལ་ཁས་ཅིག་བླངས་ནས་འགྲོ་ང་ཚོ། ཨ་ནི་ད་གིན་འདི་ཚོ་ཆེས་མཁྲེགས་མ་རེད། དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་རང་ཁས་བླངས་བྱས་ན་དཀའ་ངལ་ཆེས་མཁྲེགས་མ། ད་ལྟ་ང་རང་ཚོ་གི་རྡ་སའི་གི་རྡ་རམ་ས་གི་དབུ་ཁྲིད་རྣམ་པས་དབུས་བོད་མིའི་སྒྲིག་འཛུགས་འདི་རྒྱུན་རིང་ཅིག་གནས་དགོས་ཀྱི་ཡོད་པ་ཡིན་ན། དམངས་གཙོའི་གི་ཀ་བ་གསུམ་འདི་གའི་སྒང་གི་སོ་སོ་སོའི་གི་འགན་འཁྲི་དེ་ཧྲ་ཏག་ཏག་འཁྱེར་ནས། སོ་སོའི་གི་འགན་དེ་ངོ་ཤེས་པ་བྱས་ནས། དེ་དངོས་ཡོད་གནས་ཚུལ་སྒང་ནས་ཅིག་འཁྱེར་ནས་ཅིག་གསུངས་དང་། དངོས་གནས་དྲང་གནས་ཀྱི་དཀའ་ངལ་མང་པོ་ཅིག་སེལ་ཐུབ་རེད། འདི་གཅིག་གཅིག་དབང་སྒྱུར་བྱེད་ཀྱི་བསམ་བློ་དེ་སླེབས་ཚར་དུས་ལ་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་རེད། དཔེ་ཆ་བཞག་ན་ང་ཚོ་དབུས་གཙང་གི་མི་ད་ཡོད་ན་མེད་ན་གཉིས། འདིའི་ཐོག་ཁྲིམས་ཞིབ་ཁང་ཨ་ནི་འདི་ཡིན་ཟེར་ནས་དངོས་གནས་དྲང་གནས་ཀྱི་ང་ཚོ་དབུས་གཙང་མི་གཉིས་རྦད་དེ། མི་ཚེ་གང་དབུས་བོད་མིའི་སྒྲིག་འཛུགས་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་མཁན་གཉིས་དམར་རང་སིང་སིང་ཕྱིན་པ་མ་ཚད་མིང་ཆད་རྦད་དེ་ཁུར་པོ་ཟེར་དུས་ཇི་ཐག་ཆོད་ཅིག་བཀལ་ནས་བཏང་བཞག་རེད། སུས་བཟོ་དགོས་རེད་འདི་ཚོ། གང་ནས་མཚོན་ཆ་གཡུགས་ནས་གང་ནས་མངོན་མེད་ཀྱི་མདེའུ་འཕངས་ནས་མི་གི་མང་ཚོགས་ཀྱི་མདེའུ་དེ་འཁྱེར་བྱས་རེ་རེ་ཀ་བཙུགས་པའི་རྐྱེན་གྱིས་ཨ་ནི་གནས་ཚུལ་དེ་ལྷག་རྒྱུ་རེད། མངོན་མེད་ཀྱི་མདེའུ་དེ་ག་ནས་ཡོང་བ་རེད། དེ་ཞིབ་འཇུག་བྱེད་ག་འགྲོ་དུས་ལ་དཔེ་ཁག་པོ་བཟོས་ཚར་རེད་ད། དེ་འདྲས་ཅིག་གསུངས་ཙང་ད་ངས་ད་ལྟ་དེའི་ག་དེ་ལ་ད་ཕར་ལ་སྐད་ཆ་རྒྱག་ནི་མང་པོ་ཅིག་བཤད་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་གི་དྲ་རྒྱའི་ནང་ལ་ཉན་པ་པོ་རྣམ་པ་སྤྲོ་བ་འཕེལ་གི་མ་རེད། དེ་འདྲས་གསུངས་ཙང་ངས་དེ་རིང་དུས་ཚོད་འདི་འདྲས་ཅིག་ལ་བཞག་གི་ཡིན། ཨ་ནི་དེ་རིང་ང་རང་ཚོ་འདི་ནང་ལ་ངའི་གི་ཐད་གཏོང་མཉམ་ཞུགས་མང་པོ་ཕེབས་ཤག་ཨ་ནི་རྣམ་པ་ཚང་མ་ལ། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ཚང་མས་གང་མང་མང་བརྒྱུད་སྐུར་གནང་རོགས་གནང་། ཨ་ནི་ངས་སྐད་ཆ་དེ་མཇུག་དེ་ལ་བསྡུས་ཞོག་གི་ཡིན། ཨ་ནི་བརྒྱུད་སྐུར་གང་མང་མང་གནང་ཡས་དེ་ལ་དཔེ་མི་སྲིད་ཀྱི་རེ་བ་ཡོད། ཨ་ནི་ངའི་གི་སྐད་ཆ་དེ་བྱུང་ན་ཁ་ཐུག་ཚང་མ་བརྒྱུད་སྐུར་གནང་ཞོག་རོགས་གནང་། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།